སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་དང་ར་ཤི་ཡའི་དབར་ཆོས་ཕྱོགས་ཀྱི་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུའི་ཆེད། བདུན་ཕྲག་གཉིས་ལྷག་ཙམ་རིང་ར་ཤི་ཡའི་མངའ་ཁོངས་རང་སྐྱོང་ས་ཁུལ་བུ་རི་ཡད་ནང་ཆེད་ཕེབས་གནང་འདུག་བུ་རི་ཡད་ནི་ར་ཤི་ཡའི་མངའ་ཁོངས་སོག་རིགས་རང་སྐྱོང་གི་ས་ཁུལ་ཞིག་ཡིན་པ་དང་། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཤུགས་ཆེན་པོ་ཡོད་སའི་ས་ཁུལ་ཞིག་ཀྱང་ཡིན་པ་རེད། ས་གནས་ཀྱི་མི་མང་ཚོར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་ཆོས་འབྲེལ་དང་མཇལ་ཁ་སོགས་གནང་ཞིང་། ཡང་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་གི་རྒྱ་གར་གཞུང་ཚབ་ཁང་གི་ནང་དཔེ་དེབ་དང་ཞལ་ཐང་རྙིང་གྲས་ཀྱི་འགྲེམས་སྟོན་ཞིག་བཤམས་པ་དེའི་དབུ་འབྱེད་ཀྱི་མཛད་སྒོར་གདན་ཞུ་ཕུལ་བ་ལྟར་དབུ་བཞུགས་གནང་འདུག་ཅིང་། སྐབས་དེར་རིན་པོ་ཆེ་མཆོག་གིས་ར་ཤི་ཡའི་འཛིན་སྐྱོང་འོག་ཡོད་པའི་ནང་པའི་རང་སྐྱོང་ས་ཁུལ་ཁག་ནང་ནང་ཆོས་ལ་དད་གུས་ཧ་ཅང་ཆེན་པོ་ཡོད་པ་དང་། རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡུལ་གྱི་དགོན་པ་དང་ལྷ་ཁང་། བྱིན་ཅན་གྱི་ས་གནས་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་ཡོད་པ་དེ་ནི། ར་ཤི་ཡའི་ནང་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཇི་ཙམ་ཡོད་པ་གསལ་པོར་མངོན་ཐུབ་པ་གསུངས་ཤིང་། ཡང་རྒྱ་གར་གཞུང་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བདག་གཅེས་གནང་རྒྱུར་དོ་ནན་དང་ཐུགས་ཁུར་ཆེ་བཞེས་གནང་བཞིན་པར་ཆེ་བསྟོད་ཞུས་གནང་འདུག།